ལེགས་ཚང་མ་ལོ་ལ། རེས་གཟའ་སྤེན་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་རིང་གི་ང་ཚོ་གི་བི་ཌིའོ་ཅིག་བཟོས་ཡིན། བི་ཌིའོ་དེ་ག་རེ་སྒང་ལ་རེད་ལབ་ན། ངའི་བུ་མོ་ད་རིང་ཨམ་ཅོག་ཨི་ཁུང་ཕུག་པ་ཁྲིད་འགྲོ་ཡིན་པ་བུ་རུ་ཤི་ལ། ཨམ་ཅོག་ཨི་ཁུང་ཕུག་ས་དེ་ཡང་ང་ཚོ་གི་ས་ཆ་འགྲམ་དེ་ཡང་བུ་རུ་ཤི་ཆགས་བསྡད་འདུག་ཡ། གཞན་པ་ཚོ་ཨོ་སི་ཏན་དེ་འགྲོ་ཐག་རིང་པོ་འདུག་ཨ། བུ་རུ་ཤི་ཉེ་འགྲམ་འཁེལ་འདུག་དེ་བྱས་ནས་བུ་རུ་ཤི་ལ་ཨ་ནི་མོ་ཨམ་ཅོག་ཨི་ཁུང་ཞིག་ཕུག་པ་འགྲོ་ཡ་ཡིན། མོ་གིས་ད་ག་རེ་བྱེད་འགྲོ་ཡོད། ངུ་འགྲོ་ཡོད་ཡ། ག་འདྲ་བྱེད་འགྲོ་ཡོད་དེ་བི་ཌིའོ་དེའི་ནང་ལ་ཁྱེད་རང་ཚོ་ལྟ་རོགས་གྱིས། ཚང་མ་ལོ་ལ་རྗེས་ལ་མཇལ་ཡོང་བུ་རུ་ཤི་ལ། ལྟད་མོ་ཆེན་པོ་བྱུང་ཡོད་ན་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ་ལ། འདི་གིས་ད་རེས་ཨམ་ཅོག་ཨི་ཁུང་ཕུག་པ་འགྲོ་ཡ་བས་མ་མ། ཨམ་ཅོག་ག་རེ་ཕུག་གི་ཨམ་ཅོག་ཨམ་ཅོག་ག་འདི་ཕུག་གི་ཨ་ལོ། ཨམ་ཅོག་ག་འདི་ཨི་ཁུང་ཕུག་ཡིན། འདི་ཨམ་ཅོག་འདི་ཨི་ཁུང་ཕུག་ར་ཨམ་ཅོག་འདི། མ་མ་ན་ཤི་ན་ཨམ་ཅོག་ལ་ཨེ་འདྲ་ཨ་ལོང་ག་རེ་ཡིན་པས། མོ་ཨམ་ཅོག་ཨི་ཁུང་ལ་དགའ་བོ་ཞུ། ངའི་ཨ་ལོང་ག་དུས་ཁྱོན་ན་ཨམ་ཅོག་ང་ལ་གཡོག་ད་ལ་དེ་གི་རེད་ཡ། ད་རེས་མོ་ར་ཨམ་ཅོག་ཨི་ཁུང་ཅིག་ཕུག་པ་ཁྲིད་འགྲོ་ཡ་ཡིན། ཨ་ནི་ང་དེ་གི་མ་ངུ་ཨ་ལོ། ཧོང་ཞིག་ད། ཧོང་ཞིག་ད། ཧོང་རྫུན་མར་དེ་བྱས་ངུ་འགྲོ་ཡ་འགྲོ་འདུག་ཡ་ཡ། ཨོ་ད་དེ་སྦྲང་རྩི་གསུམ་ལས་བྱ་དེ་གཅིག་དེ་འདུག་ཨ། གཉིས་དེ་འདུག་ཨ། གསུམ་པ་དེ། ཨ་མའི་དེ། མི་ཤེས་ག་ཁོ་འགྲོ་སུ་པ་པ། པ་འགྲོ་མ་སོང་པ་པ་ན་མོ་ཊ་འགྲོ་འགྲོ། ད་ང་ཚོ་དེ་བུ་རུ་ཤི་ལས་ཟ། ནས་པར་ཀིང་ཚང་མ་ཕུལ་རེད། པར་ཀིང་ད་ར་ཡུ་ཁོ་རང་འདུག་ཚང་མ་ཧ་ནི་དེ་ད་དེ་ལ་ཐ་མ་ཐག་ཆོད་ཅིག་རག་སོང་ད། ང་ཚོ་ཏིས་སྒུག་དེ་ཡོད། པ་པ་པར་ཀིང་གཅིག་ག་ལྟོ་ག་འགྲོ་སོང་། ད་འགྲོ་དེ་ནི་ཡར་འགྲོ་ང་ཚོ་འགྲོ། དེ་ནང་ལོགས་འགྲོ་ད་གར་འདུག་ད་འགྲོ་ད། སྤྲོ་ཀིང་ཚང་མ་ཚོ་པོ་བཟོས་རེད། ག་བ། བྱིའུ་གོ། ཨང་གུ་དེ་དོ། ད་འགྲོ། དཔེ་སྐྱིད་པོ་འདུག་ཕྱི་ལོགས་ལ་གནམ་དྲོ་པོ་དེ་རེད། ཁ་སང་ཉི་མ་གཉིས་གང་ས་ཆར་པ་བརྒྱབ། གནམ་གཤིས་དཔེ་གྲང་མོ་སྟོན་སོང་། ད་རིང་ད་གནམ་ཡོད་ཡོད་དྲོ་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ང་ཚོ་དེ་པར་ཀིང་གི་པར་དེ་ལ་དེ་ལམ་ཁ་འགྲོ་ས་ཞིག་འདུག་དེ་མ་འགྲོ་དེ་ཡོད་ང་ཚོ། ཡག་པོ་བྱིན་མཁན་ཞིག་སྐྲག་པོ་དཔེ་མིག་ཤེལ་སྟོན། ང་ལ་སྟོན་དང་། མིག་ཤེལ་ག་འདྲ་གྱོན་ཡིན། དེ་མིག་ཤེལ་སྟོན་དང་། ཡག་པོ་བྱིན་སྟོན་དང་། མ་མ་ཡག་པོ་བྱིན་ལྟ་ཞིག་དེ་མིག་ཤེལ་རྫིག་པོ་ཡོད་གྱོན་རེད། ཨ་ནི་སྐྲ་རྩི། ད་དེ་མོ་པང་ཁ་ཁྱི་ད་ལ་འདེད་བཅུག་མ་རེད། ང་ཚོ་དེ་སྐྲ་བ་ས་དེ་སླེབས་རོགས་འདུག་ད་ང་ཚོ་པར་ཀིང་རག་ས་ཐ་མ་ཐག་ཆོད། སྐྲ་བ་ས་དེ་ཆེ། ཨམ་ཅོག་ཨི་ཁུང་ཕུག་ས་དེ་སླེབས་རོགས་འདུག་ལེ་འདི་གི་སྡུག་ཅག་ད་ལྟ་བབས་ཀྱི་མེད་ལ་སྤྱོད་པ། ད་ཨ་ལོང་ཕུག་ས་དེ་འགྲམ་དེ་གོ་ར་འདུག་དེ། ད་ལྟ་པར་པོ་ཐུང་ད་ཀླེ་ལེ། དེ་ལ་དེ་ལ་ཡི་ད། ཨམ་ཅོག་ཉོ་འགྲོ། ཨམ་ཅོག་ཨ་ལོང་ཉོ་འགྲོ་དེ་གི་ལ། དེ་གི་ཞེ་ན་མ་ངུ་བ་དང་ཤ་ནི་ཞེ་ན་མ་ངུ་བ། ནས། འདི་རེད་ད། འདི་ནང་ལ་ཡོད་རེད་ལ། མོ་ཨམ་ཅོག་བ་ས་ཡིན་ད་ཞེ་ན་ལ། ཨམ་ཅོག་ཨི་ཁུང་ཕུག་ས་འདི་ལོ་ཡིན། ད་དེ་ཁོང་ཚོ་བཟོས་རེད་ཤག་ཨམ་ཅོག་ཨི་ཁུང་། ཨ་ནི་ཨམ་ཅོག་ཁྲ་འདི་ཚོ་རེད་ཤག་འདི་ཚོ་འདི་ནས་ཁྲ་གཅིག་ནས་ཡིན་པ་བ་ཆོ་དེ། དེ་གི། དེ་གི། ད་ད་མ་མ་ནས་ཨམ་ཅོག་སྙིང་རྗེ་མོ་བཟོས་གས། ཨ་ཡི་ད། ཨི་ཁུང་ཕུག་ལ་ལས་སླ་བོ་མི་འདུག་ད་དེ་ཤུ་གུ་ཤུ་གུ་རྒྱང་ཡས་འདུག་བས། ཨ་ད་ཟེ། ཨོ་དེ་ཨམ་ཅོག་སེར་ག་ཅི་རེད་དོ། འོ་དེ་རེད་ཤག་ཀེ་རེཊ་ཀེ་རེཊ་ག་ཚོད་རེད། 18ཀེ་རེཊ་ག་རེད་ད་བུ་མོ་ནི་ཨམ་ཅོག་ནང་། ཨ་མ་མ། ད་གྲ་སྒྲིག་བྱེད་འདུག་དེ། སེ་ནི་ཊའི་ཛར་ཚང་མ་བྱེད་ས་ས་དེ། ད་འདི་གི་ཨམ་ཅོག་སྙིང་རྗེ་མོ་བཟོས་རེད་མ་མ། ཨམ་ཅོག་ད་ དེ་མོ་ཌ་མ་འགོ་ཚུགས་ད་ཡ་དེ། ད་དེ་ཨམ་ཅོག་ཨི་ཁུང་ཕུད་ར་ད་མོ། ད་ཨམ་ཅོག་དང་པོ་དེ་ཕུད་རེད་ད། Ein klein beetje kan draaien. ཨམ་ཅོག་བྲིས་རེད་མ་མ་གཙང་མ་རེད། གཙང་མ། ཨམ་ཅོག་བྲིས་ས། རི་མོ་བྲིས་རེད་ཤག་རི་མོ། པ་པ་ཨམ་ཅོག་བྲིས་འདུག་ཨ་འདི་ན་ཞིག་བྲིས་རེད་ཨམ་ཅོག་Soms moeilijk als ze draaien. Je bent zo flink. ད་མེ་མདའ་རྒྱབ་རྒྱུ་ར་ཐོམ་དེ་ཤ་ད་ཅིག་མེ་མདའ་རྒྱབ་ན་ངུ་ས་རེད་ད་མོ། Derde keer, vierde keer. མིག་ཆུ་ཐིགས་པ་ཡོད་ས་མོ་ཆེ། Doe geen pijn, nee, nee. Ze geen pijn door. Andere kant. Ja. ཡེ། ཨ་མ་འདི་གི་ཡག་ག་ལ། ད་སྐྲ་རྩི་མ་འཇུ་རང་འཇུ་རེད། ཡང་ཨམ་ཅོག་ཨི་ཁུང་ཕུད་ན་མོ་ལག་པ་ནས་ང་འཇུ་ཐུབ་མ་རེད། རྙོག་དྲ་བཞིན་གྱེན་ན་ཤུགས་རྒྱག་ཉེན་དགོས་འདུག་ཨ། ཉེན་ད་ཚོང་ཁང་དེ་འདྲ་རེད། རྒྱན་ཆ་དང་དེ་འདྲ་བཙོང་ས་དེ་འདྲ་ལ་ཁོང་ཚོ་གི་ཨམ་ཅོག་ཨི་ཁུང་ཕུད་ཀྱི་འདུག་ཨ། ད་ཨམ་ཅོག་རྟགས་རྒྱག་གི་འདུག་ཨ། En nu andere oor. Vingers. Wat denk je? Het kan zijn dat ze heel luid geworden zijn. ཨའི་རེད་མ་མ་ཨའི། ཡག་པོ་བསྡད་ལ་ད་ཨ་ནི་མོ་རྔན་པ་སྤྲད་འོང་ལ། ཨ་མ། འདུག་བ་ལམ། གཅིག་གཉིས་གསུམ། ཨ་མ། དེ་གི་མོའི་ཨ་མ་ནི། ཨ་མ་དེ་གི་མོའི། ངུ་མ་སོང་གི་དེ། ཨ་མ་གདོང་པ་ཡིན་གཉིས་ཅི་མོ་བྱེད་ཟེར། ཡ། ཨ་འདི་གི། ཨ་ནི་འདི། འདི་འདི་ལ་དོ། ཨོ། Is normal. ཡ། ཡ། འདི་མི་ལམ་སང་ཕིག་ས་རོ་འདི་ཟ། ཕིག་མ་རེད་ཕིག་མ་རེད། མོ་ཨམ་ཅོག་ཨ་ལོང་དགའ་བོ་འདུག་ཕིག་མ་རེད་མོ། In heel, stark, ja. དེ་གི་མ་མ་ལྟ་ད། མ་མ་ལྟ་ད། Normaal gezien geen probleem. ཅེ་ལ་བུ་མོ་འདི་ད། ཨ་མ་ངུ་མ་སོང་བུ་མོ་འདི། Bravo དེ་གི། ཡག་པོ་འདུག་དེ་གི། མ་མ་བསྟན་ད་ཨམ་ཅོག་བསྟན་ད། ཨ་མ། ཨམ་ཅོག་ག་ར་ཁོང་ཚོ་བྱི་རིལ་སྤྲད་སོང་ད་དེ་གི་ལ་ལ་ལི་པོབ་སྤྲད་སོང་ཨ་སྤྲད་སོང་ཨ། དེ་གི་དེ་གི་ཁ་ཉན་པོ་བྱེད་ཡིན་པས། དེ་ཨམ་ཅོག་ག་ནི་ལ་འོ་སྙིང་རྗེ་ཨམ་ཅོག་མ་རི་མ་རི་ཆ་ཤ་ཨམ་ཅོག་གཞན་པ་སྟོན་ད། དེ་སྙིང་རྗེ་མ་རི་ཆ་ཤ་ད་ཡིན་ནའི་ཁྱད་མི་འདུག་མ་མ། ས་རེད་ད། ལས་ཀ་ཆེ་ཤོས་ཅི། ཡ་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་ང་ཚོ་ད་ང་གཉིས་ད་རྗེས་ལ་ཟ་ཡིན་པ། མོ་ལ་ད་ཅི་ཁ་ལག་ཅིག་སྤྲད། ཇུས་འདྲ་བོ་ཞིག་བཏུང་ག་ལེན་ཡིན་ཁ་སྐོམ་སོང་། ལས་ཚོང་ཁང་ས་ད་རེད། ཧེ་མ་རེད་ཧེ་མ། ཧེ་མ་རེད་མ་འདམ་འདི་གི། ཅིག་ཟ་ག་ལེན་ཡིན་ད་ར། ལོབ་ཆགས་ད་དེ་ཕ་གི་སྒོ་རྒྱག་ཤག་ཕ་གི། འདི་འགྲོ་འདི་གི་འདིར་མ་ལྟ་ད་ཤེལ་སྒོ་འདིར་མ་ལྟ་འདུག་ད་ང་ཚོ་འདི་ནས་ཡང་བོད་པ་ཁ་ལག་ཟ་ས་ཅིག་ཡོད་རེད་དེ་ལ་འགྲོ་ཡ་ཡིན། དེ་ནས་ཡང་ལམ་ཁ་ལ་བོད་པ་ཨ་ཅག་ཅིག་དང་ཅོ་ཅོ་ཅིག་ཡོད་རེད་ཁོ་གཉིས་ཀ་ཅིག་ཟ་ང་ཡོད་རེད་དེ་ནས་མ། ཨ་ནི་བོད་པ་ཁ་ལག་ཅིག་ཟ་ནི་ལོག་འགྲོ་ཡ་ཡིན་ཨ་ལོང་ནི་སྤུས་ཚ་ཡིན་ཨམ་ཅོག་ཨི་ཁུང་། ཧེ་ད་ད། སིན་པེ་སྙིང་རྗེ་མོ་ཡོད་དེ་ནི་མ། དེ་གྲུ་གཟིངས་དེ་ཕི་གེ། ད་དེ་དེ་ནི་མ་ལྟ་ཅི་ད་མོ་ལ་དེ་མ་བ་བ་ཡ་ལ་ཅི་ད་མི་ལ། ཡིན་འགྲོ། ད་ཁོ་ཚོ་དེ་ལིང་དེ་དེ་ནི་མ་ལྟ། དེ་གི་ལ་ཤི་བའི་བའི་ཤི། ཏ་ཏ་ཡི་ལ་མོ་ཏ་ཏ་ཅི་ད། དེ་ད་མོ་ཏ་ཐོང་ལ་དགའ་ནི། ང་ཚོ་འགྲོ་བསྡད་ཡོད། དེ་ནས་ཏི་སི་མ་སི་འགྲོ་ས་བཀྲ་ཟི། ཏི་སི་མ་སི་དེ་ན་ཡིན་པ་འགྲོ། ད་མོ་རྙོག་དྲ་ཡོད་མང་པོ་ཞིག་འདུག་འདུག་ལྟ་དུས་ཡོད་ཨ་མོ་ཨམ་ཅོག་ཨི་ཁུང་སྤུས་ཚར་བ། ཨམ་ཅོག་ཨི་ཁུང་སྤུས་ཚར་བ་བྱས་ཨ་ནི་མོ་ཚ་སྐྱོ་དེ་ཧ་མ་གོ། ཨ་ནི་རྙོག་དྲ་བཤད་བསྡད་འཇོ་ཨ། འོ་འདྲ་ཅིག་ཡོད་ས་རེད། ཨེ་ཤ་ས་ཅ་ཙི། ལེ་སོ་ད་དེ། ཨ་ལེ་ང་ནི་དེ་རེད་སོང་སོ་མ་དེ། ལྷ་ས་ལ་འཁྲིད་དོ་ཨ་ལེ། ཨོ་དེ་རེད་ཤེ། Lhasa Tibetan Kitchen Take Away. ཧ་དེ། ཝའི་བཀྲ་ཤིས་བདེ་ལེགས། སྐུ་ངོ་རྣམ་འདྲེན། བདེ་བོ་སྐུ་ངོ་བདེ་བོ། ནང་ཁུལ་འདི་ཙམ་ཞིག་དེ་སྐད་ཤར་བྱས་ཡིན་ན་སོང་། ད་རེས་གནམ་གཤིས་ག་འདྲའི་ཡག་པོ་འདུག་ད་རང་ཚོ་སྡེ་བ་ལ་བུ་རུ་ཤི་གི་གཡས་གཡོན་དེ་མ་ཕེབས་ན་ནི་དེ་ལ་ཟ་ག་ཡོང་ན་བོད་པ་ཟ་ཁང་འདུག་དོ། ནས། མོག་མོག་ཤ་བཀྲ་ཏིང་མོ་ཚང་མ་འདུག་ ཡ་ད་ང་ཚོ་བོད་པ་ངོ་ཤེས་པ་ར་ནང་ལོགས་སྒུག་ལ་འགྲོ་ཡ་ཡིན་ལི་ཝིང་ནང་ལ། ད་ང་ཚོ་དེ། ད་ང་ཚོ་ཨ་ཅག་ཁོང་ཚོ་ལི་ཝིང་ལ་བསྡད་ཡོད་ཨ། དེ་འོ་དེ་ནང་ག་ཅི་ཐ་ལིང་ལ་ས་དེ་ཡོད་ལ་ཡི་དེ། ཅའོ་མིན་ཞིམ་མདོག་ཁ་པོ་བཟོས་ཤག་འདི་ཤ་ཕ་ལེ། གྲབ་གྲ་གྲབ་གྲ་ཞིམ་མདོག་ཁ་པོ་དཔེ་བཟོས་ཤག་ད་ཁ་ལག་ཟ་ཡ་ཡིན། ཨ་ནི་དེ་དེ་གི་ཐུག་པ་ལི་རེད་མ། ཅོ་ཅོ་ལ་མིག་སར་བཏང་ད་ལེ། ཅོ་ཅོ་ཀུན་དགའ། ཞིམ་པོ་ཆགས་དེ། དེ་གི་ལ་ཐུག་པ་ང་ཡི་དེ་ཐུག་པ་ཞིམ་མདོག་ཞུ་དུ་ཐུག་པ་ཡི། ཡོད་ཨ། ཨིན་དུ་སྤུ་གུ་ད་ང་ཚོ་ལེན་ག་འགྲོ་ར། སྤུ་གུ་གཞན་མ་ཚོ་བསྟན་རྒྱལ་སྒོ་ལ་ཞུ་ནི་བི་ཀ་ན་གཡུག་ཞིག་ཇག་ཇག་ལ་ནི་ཡོད་ཨ། ཡ་སྤུ་ཡོད་ཅོར་བུ་མོ་དེ་ད། བྷི་རེག་ཆགས་འདུག་ར། ཨོ། ཡ་སྤུ་གུ་ཚོ་ཁ་ལག་ཁྱེར་འོང་ད། ཨོ། ཁ་ལག་སྤྲོད་འདི། ཁོ་ཕ་ལེ་ཐུག་པོ་སུ་སྐོར་ད་ངེད་ཀྱི། ད་ཁོ་འགྲོ་ཟེར་ས། ཨ་ནི་བུ་མོ་གཅིག་ཡོད་ལ་དེ་གི་ཕ་ལེ་གཉིས་ར་ལབ་ཟེར་ས། ད་ཨ་ནི་ཁོ་ར་བུ་མོ་ད་མུ་ར། ཁོ་རང་ཟེར་ད་སྤྲད་པོ་ཨ་ནི། མང་པོ་མང་ཇེ་ཁོ་ད་ཐུབ་ཏེ་ས་ཡོད་འགྲོ་དུ་མོ་ད་ད་ཁོ་ར། ཆུང་ཆུང་ཟེར་ད། ད་ང་ཚོ་སྐད་བཏང་། རེད། ཁ་ལག་མཉེན་པོ་སྐོར་འཕྲོག་ཟ་ཡོད་ད། དེ་ངས་ཆུང་བ་ཟོ་ཏིས་མང་འདུག་ཆེ་ཟོ་མཉམ་ཆུང་བ་ཟོ། ཡོད་དེ། གདོང་དེ་གདོང་ན། གལ་ཆེ་ཆུང་ཆུང་བ་ལ། ཁོ་ད་མཉམ་ཆུང་གདོང་པ་ནི་ནུས་འགྲོ་དེ་རེད། ག་བ་རེད། ཨ་ཡོ་ལི་ན། ཨོ་ཡག་པོ་འདུག་ཨ་འདི་ལྟ་ཡ་མི་རེད། འོ་ལྟ་ཡ་མི་རེད། མི་འདི་སུའི་བི་ཌིའོ་རེད། ཨོ་ལོ་ཡོ་ཡག་པོ་སྟོན་གི་འདུག་ན། ཨ་ལ། གུ་ཅི་ཨ་ཅོ་ཀོ་ལི་ཊི་ཡ་ནོར་ཕེ་སི་ནོར་གཅིག་པོ་གཅིག་རང་རོ་ཡ། ཨ་ཅི་པ་འདྲི་འདི་ན་སུའི་ཡོད་རེད། ཡ། མ་ཟིན་ཤ་ཅིག་མ། ཡ་མ། ཕ་ལེ་ཟ་ཅོ་ལ་ཕ་ལེ་ཟ་ཡ། ཨ་ལོ་ག་ཡ། ཀུ་ལི་ཟ་ཡ། ཨ་དེ་མ་ཅེར་མོ་ཐུག་པ་ཐུག་པ་ཐུག་ཀུན་དགའ་ཀུ་ཅི་ཀུ་ཅི་འདི་མིག་སར་བཏང་རོགས་ཡིན་ཀུ་དེ་མ་ཅེར། ག་ཡ་མ་ག་མ་རུག་མིག་སར་ཧབ་ས་འོ་འགྲོ་དོ་རོགས་བཏང་ཤ་འདི་ཀུན་དགའ། གང་ལ་ཧབ་སི་བཏང་ཤ་མོ་ཏེ་ཤ་དོ་དོ། མིག་སར་ཨ་ལེ། སི་པན་རེད་ད། ཨ་མོ་ཏེ་ཅོ་ཅོ་དོ་ཨ་ཏེ་སི། རེད་རེད་རེད། ཏེ་ཅོ་མེན་ཆིན་དུ། ཨ་ཞིམ་པོ་འདུག་ས་དང་། དྲི་མ་ཞིམ་མདོག་པོ་འདུག་ཁོ་ཅོ་མེན། དེ་དེ། ཞིམ་པོ་ཟེར་ཤོག་མ་ཤི་ཨ་མ་ཤི་ཨ། ཀག་ཏ་ཡོད་ཀག་ཏ། ཨ་ལེ། ཨོ་ཏི་རི་ག་ང་ཚོ་ཨ་ལོང་པི་བ་འགྲོ་ན་ཡོད། ཨེ་སྡུག་ཅག་ཏུ་ཡོད་སྤྱོད་པ། སྐྲ་ཚིག་པ་ང་ལ་ཉེ་བར་སྐྱིད་མེད་དུས་ངོ་སྐྲ་ཚིག་གོ་ཟབ་ཏིང་གོ་ར་སྤྲིན། བུ་མོ་དེ་ད་ལྟ་བི་ཌིའོ་ནང་ལིང་སིས་གོ་ལོ་ཨ་ད། བུ་མོ་ཡིན་གྱི་ག་རེ་ཡོད་རེད་ག་རེ་མོ་པུ་རོ་ཨ་ནི་ག་རེ་ཡོད་རེད་ཡིན་གྱི། བུ་མོ་པུ་ཡོད་དེ་ཡོད་རེད། དེ་གི་ཐུག་པ་མིག་སར་དང་ཆུ་ཆུ་ཀུན་དགའ། ལག་པ་མིག་ཆང་དྲན་པ་བྱེད་ཡོད་ལ། དེ་གི་མ་མ་སི་པི་ཅ། ཨ་དེ། ཧྥ་རན་སི་གི་ཨོ་ཀེ་ཧྥ་རན་སི་སྦྱང་གི། སྦྱང་གི་དེ་ནས་འགོ་ཚུགས་འདུག་ཡ་སྦྱང་དགོས་ཁེབས་ས་ར་མ་ཤི་ན་ད། མི་དེ་ལོ་ཆུང་ངུ་དེ་ཚོ་སྦྱང་ནས་ཤི་འགྲོ་འདུག་ཨ། རེད། ལོ་ཆུང་ན། དེ་ཆུ་ཆུང་སུ་བྲོས། བཱ་བཱའི་ཅི་བཱ་བཱའི། འདི་ཁ་ལ། བཱ་བཱའི། अभी एक खा लिया ना, अभी खाएगा। ད་ཟ་དགོས་སུ། བྲོ་བ་ཉེ་འོང་དང་པོ་ཉེ། ཨོ་བྲིས་བཞག་ཅག་ཐུག་པ་ཡོད་ཞིམ་མདོག་ཆ་ཞིག་ང་ར་ཡི་ཏི་སི་ཞིག་ཆེ་ལ། ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་ད་ལྟ་རང་ཐོན་ད་མར་ལོག་འགྲོ་གི་ཡོད། འདི་ད་འགྲོ་བསྡད་ཤག་མོ་ཊ་གཉིས་དེ་ཀྲུང་ཀྲུང་གཉིས་འགྲོ་བསྡད་ཤག་ ད་འདི་ནས་ཡར་འགྲོ་ན་སེན་ཏྲམ་ལིག་རེད། བྷུ་རུཤ་གི་ཟན་ཏ། ཁོ་ཚོའི་ཟ་ཁང་འདི་ཅར་ལི་གི་ཀེ་ཧྥེ་ཅར་ལི་འདི་ནས་མར་ཁ་ཐུག་འགྲོ་ན། ཨོ་དེ་སྦག་སྦག་སྡུག་ཅག་ཅིག་ལངས་ཤག་ཧར་ལེ་ཌེ་ཝིཌ་སན། མཐོང་གི་ཡོད་ས་མ་རེད། ཉི་མ་ཡོད་རྒྱག་འདུག་མི་དེ་འདྲས་འདུག་གྲོགས་ཁ་དང་ཁོ་གཉིས་དེ། ད་འགྲོ་འགྲོ། ད་གནམ་གཤིས་ཡག་པོ་སྟོན་ན་ནི་མི་སྦྲང་རྩི་ནང་བཞིན་རེད། ད་དེ་ལ་ཚང་མ་ཝ་ཧྥུལ་ལ་སྒུག་བསྡད་ཤག་མི་རུ། ད་ལྟ་འདི་ནས། རྒྱབ་ལོགས་མི་འདུག་པས། རྒྱབ་ལོགས་མི་འདུག་ལྟ་ཡི་ལྟ་ཡི་ཤི། རྒྱབ་ལོགས་ཀྱི་མི་འདི་ཤི། དེ་ནས་རེད། བུ་རུ་ཤི་ལ་མི་སྦྲང་རྩི་ནང་བཞིན་དེ། རེད། ད་ཨེ་འདྲ་རེད། མི་དེ། ང་བི་ཌིའོ་རྒྱག་དང་འདྲ་ཏིས་གོ། ད་དེ། གནམ་གཤིས་ཡག་པོ་ཡིན་ན་མི་སྦྲང་རྩི་ནང་བཞིན། ད་དེ་ཕ་གི་ཟ་ཁང་འདི་ཚོ་ད་ཚང་མ་ཏེ་ར་ཏག་ཏག་རེད་ཤག་ད། ཨ་ནི་གཅིག་ལ་ད་ད་རེས་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཡག་པོ་འདུག་སྐུ་ངོ་རྣམས་ཀྱིས་མཆོད་མེ་ཞིམ་པོ་བཟོས་ཤག་ཨ་ནི་ཁྱོད་ཚོས་ད་འདི་ཟམ་དེ་རེད། བུ་རུ་ཤི་ག་ཅིག་རེད། སྦེལ་ཇམ་སླེབས་པ་ཡིན་ན་དེ་ས་ཆ་དེ་ལ་ཡིན་གཅིག་མིན་གཅིག་སླེབས་འོང་། ད་བུ་རུ་ཤི་དེ་ཡོད་ན་མེད་ན་རེད། ཊུ་རི་སི་ཊི་པི་ལེ་སི་སྦེལ་ཇམ། རེད་རེད། ཡོད་ན་མེད་ན་ནས་འདི་རེད་ད་ཡིན་ད། ཡིན་དེ་ད་ཕའི་ཁང་པ་དེ་དངོས་གནས་འདྲ་བོ་འདུག་ཨ། ནང་ལོགས་བཟོ་བཅོས་ཀྱང་འདི་མདུན་ཚང་མ་རས་བཏིང་ཤག་རས་ཀྱི་སྒང་ལ་པར་རྒྱག་རྒྱུ་རེད་ཤག་ད་ཁང་པ་དངོས་གནས་འདྲ་བོ་མཐོང་གི་འདུག་ཨ། འདི་པི་ཀེ་ཤུ་ཊིང་བྱེད་ས་དེ་རེད་ལ། འདི་ད་ཧ་གོ་གོ། དེ་འདི་སྒང་འདི་རས་གཡོག་རྒྱུ་རེད་ད། ཁང་པ་དངོས་གནས་འདྲ་བོ་མཐོང་གི་འདུག་ཨ། ད་ཁོང་ཚོ་བཟོ་བཅོས་རྒྱག་བསྡད་འདུག་ཨ། ཧེ་འདི་རེད་ད། ཨའི་སི་ཀྲིམ་ཟ་བར་འགྲོ་ཡ་ཡིན། དེ་འདི་ཨའི་སི་ཀྲིམ་ཟ་ས་ཞིག་འདུག་ཨ། འདི་བུ་རུ་ཤི་གི་ཏི་ཤི་སྐད་གྲགས་ཆེ་འགྲོ་གི་རེད། ཨའི་སི་ཀྲིམ་ཟ་ས་མི་འདུག་དེ་ལ་རུ་ཡོད་ཡོད་ཁང་གི་རེད། ནམ་རྒྱུན་ད་ནི་ཞེ་དྲག་ས་མི་འདུག་ཨ། འདི་དཔེ་སྐད་གྲགས་ཆེན་པོ་རེད། ཨའི་སི་ཀྲིམ་ཟ་ས། ཉི་མ་ཉི་མ་ང་འདི་ནང་ན་ཤིང་ཏོག་འདི་འདྲས་ཟ་མྱོང་ཡོད་ཨ། ཤིང་ཏོག་དང་འདྲ་མི་འདྲ་ཡོད་དེ། སྣ་ཁ་འདྲ་མི་འདྲ་ཅིག་རེད། ཤིང་ཏོག་དེ་འདྲ་ཟ་གི་ར། དེ་ཕའི་གི་ལ་སི་ཅིག་འདུག་ཨ། འདི་གར་སྙིང་རྗེ་མོ་བ་དོན་ཅིག་འདི་ཞིག་འདུག་ཉི་མ་ཉི་མ་ང་ཟ་མྱོང་ཡོད། ད་ཡུན་རིང་མོ་ཅིག་སླེབས་སོང་། འདི་ཡོད་ད། དེ་སི་པ་གེ་ཊི་ཨའི་སི་ཀྲིམ་རེད་དེ། འདི་གི། དེ་འདི་གི་ཤོ་ཀོ་ལ་ཊི་ཨའི་སི་ཀྲིམ་དེ་ད་ཀུས་ཙ་ཤེ་དེ། ཁེ་མ་རེད། བོལ་ཆུང་ཆུང་ཅིག་ནས་འོང་།